The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་རིའི་སྲིད་འཛིན་དབུས་པའི་ཉི་ཧོང་དང་ཧྥི་ལི་པིན་གྱི་འགོ་ཁྲིད་རྣམས་ཀྱིས་ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གི་རུ་ངར་པོའི་སྤྱོད་ལམ་མཚམས་འཇོག་བྱེད་རྒྱུ་བརྡ་ལན་བཏང་པའི་སྐོར། ཉི་ཧོང་གི་སྲིད་བློན་ཁི་ཤི་དཱ་ཨ་རིའི་ཕོ་བྲང་དཀར་པོ་དང་གྲོས་ཚོགས་གོང་འོག་ཚང་འཛོམས་ཐོག་ལ་གསུང་བཤད་གནང་པ་དང་བསྟུན། རྒྱལ་ཁབ་གཉིས་དབར་རྒྱལ་སྲུང་གི་འབྲེལ་ལམ་དམ་ཟབ་ཆེ་རུ་བཏང་པའི་སྐོར། བོད་ཁམས་གསར་འགྱུར་ནང་བོད་ནང་གི་དགོན་པ་ཞིག་གནས་སྤོས་ཀྱི་གནད་དོན་དང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་བའི་སོགས་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། གཟའ་ཕུར་བུར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉི་ཧོང་གི་སྲིད་བློན་ཁི་ཤི་དཱ་དང་ཧྥི་ལི་པིན་གྱི་སྲིད་འཛིན་མར་ཀོ་སི་རྣམ་པ་གཉིས་དང་ལྷན་དུ་གྲོས་མོལ་ཚོགས་འདུ་བརྒྱུད་ནས། ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གིས་ཁྱིམ་མཚེས་རྣམས་ལ་རུ་ངར་པོའི་སྤྱོད་ལམ་མཚམས་འཇོག་བྱེད་རྒྱུ་བརྡ་ལན་བཏང་ཡོད་པའི་གནས་ཚུལ་ཞིག་གཤམ་ལ་གསན་གཟིགས་གནང་རོགས་གནང་། ལྷོ་རྒྱ་ནག་རྒྱ་མཚོར་ཧྥི་ལི་པིན་གྱི་གྲུ་གཟིངས་ཀྱི་ཉེ་འགྲམ་ལ་རྒྱ་ནག་གི་མཚོ་སྲུང་དམག་གིས་སྐོར་གཡེང་བྱེད་རྒྱུ་དང་ཆུའི་མེ་སྒྱོགས་བརྒྱབ་རྒྱུ་མཚོན་པའི་རུ་ངར་པོའི་བྱེད་སྟངས་དེ་མང་དུ་ཕྱིན་ཡོད་པ་རེད། དེ་ནི་གཟའ་ཕུར་བུར་སྲིད་འཛིན་ཇོ་བྷའི་ཌེན་དང་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཁི་ཤི་དཱ་དང་མཐུན་ཕྱོགས་རྒྱལ་ཁབ་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཌི་ནན་མར་ཀོས་ཇུ་ནི་ཡར་བཅས་རྒྱལ་ཁབ་གསུམ་གྱི་དབུ་ཁྲིད་ཀྱི་ཚོགས་འདུའི་བརྗོད་གཞི་གཙོ་བོ་དེ་ཡིན་པ་རེད། ཧྥི་ལི་པིན་གྱི་གནམ་གྲུ་དང་གྲུ་གཟིངས་ཡང་ན་ལྷོ་རྒྱ་ནག་རྒྱ་མཚོར་བཏང་པའི་དམག་མིར་རྒོལ་རྡུང་གང་འདྲ་ཞིག་གཏོང་བ་ཡིན་ན། དེ་ཡིས་ང་ཚོའི་ཐུན་མོང་རྒྱལ་སྲུང་གི་གྲོས་མཐུན་བེད་སྤྱོད་གཏོང་དགོས་ཆགས་རྒྱུ་རེད་ཅེས་གསུངས་འདུག་རྒྱ་མཚོའི་ཐོག་ལ་རྒྱ་ནག་གིས་ཧྥི་ལི་པིན་གྱི་གྲུ་གཟིངས་ལ་རྗེས་འདེད་གཏོང་རྒྱུ་མཚོན་པའི་སྡིགས་སྐུལ་གྱི་ཐབས་ཇུས་འདི་ཡིན་འདི་མིན་གསལ་པོ་མེད་པ་དེ་ཚོ་བྱས་པའི་སྐབས་ལ། ཨ་རི་དང་ཧྥི་ལི་པིན་དབར་གྱི་རྒྱལ་སྲུང་གི་གྲོས་མཐུན་ལག་བསྟར་བྱེད་དགོས་རྒྱུའི་མཚམས་ལ་སླེབས་རྒྱུའི་ཉེན་ཁ་ཧ་ཅང་ཆེན་པོ་གྱུར་འདུག་སྲིད་འཛིན་མར་ཁོས་ཀྱིས་ཡོངས་གྲགས་ཐོག་ནས་རྒྱ་ནག་ལ་ཐད་ཀར་གསུངས་མེད་ཀྱང་། ཤུགས་ནས་རྒྱ་ནག་ལ་དམིགས་ཡོད་པ་རེད། ང་ཚོའི་དུས་ཚོད་ཀྱི་རྙོག་འཛིང་ཆེ་བའི་དོན་དག་ལ་གདོང་ལེན་བྱེད་སྐབས། ཕྱོགས་ཚང་མ་ནས་འབད་བརྩོན་བྱས་ཏེ། ཐུན་མོང་གི་བསྒྲུབ་བྱར་བསམ་པ་རྣམ་དག་དང་། ཁྲིམས་ཀྱིས་དབང་སྒྱུར་བྱས་པའི་རྒྱལ་སྤྱིའི་གོ་རིམ་ལ་འགྱུར་བ་མེད་པར་སྲུང་བརྩི་ཞུ་དགོས་ཀྱི་རེད་ཅེས་གསུངས་འདུག་སྲིད་བློན་ཁི་ཤི་དཱ་ཡང་ཤར་རྒྱ་ནག་རྒྱ་མཚོའི་ནང་རྒྱ་སྐད་ནང་ཏཱ་ཡུ་དང་ཉི་ཧོང་སྐད་ནང་སེན་ཀ་ཀུ་མཚོ་གླིང་ཁུལ་དུ་རྒྱ་ནག་གི་དེ་འདྲའི་ཐབས་ཇུས་ལ་བློ་འཚབ་གནང་གི་ཡོད་པ་རེད། 能力が重要です。 རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དཀའ་རྙོག་ཆེན་པོ་གདོང་ལེན་བྱེད་པའི་སྐབས་འདིར། ཁྲིམས་ཀྱིས་དབང་སྒྱུར་བྱེད་པའི་རྒྱལ་སྤྱིའི་གོ་རིམ་དེ་རང་དབང་དང་གུ་ཡངས་ཐོག་མུ་མཐུད་དུ་གནས་རྒྱུ་དང་ཤུགས་ཆེ་རུ་གཏང་རྒྱུར། མཐུན་ཕྱོགས་དང་བསམ་བློ་མཐུན་པའི་རྒྱལ་ཁབ་དབར་ལ་རིམ་པ་མང་པོའི་མཉམ་འབྲེལ་བྱེད་རྒྱུ་ནི་གནད་འགག་ཆགས་ཡོད་ཅེས་གསུངས་འདུག་བདུན་ཕྲག་སྔོན་མར་ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གི་བྱེད་སྟངས་སྔོན་འགོག་བྱེད་རྒྱུར་ཧྥི་ལི་པིན་དང་ཨ་རི། ཉི་ཧོང་བཅས་མཉམ་འབྲེལ་གྱིས་གནམ་དམག་དང་མཚོ་དམག་སྦྱོང་བརྡར་གནང་ཡོད་པར་བརྟེན། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་སྐྱོན་བརྗོད་བྱས་ཡོད་པ་རེད། 朋友，大家下午好，欢迎。 རྒྱ་ནག་གིས་གྲང་དམག་གི་བསམ་བློ་འཁྱེར་སྟངས་དང་ཆབ་སྲིད་དཔུང་སྒྲིག་བྱེད་སྟངས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། དེ་འདྲའི་འགལ་བ་སྡུག་ཏུ་གཏོང་རྒྱུ་དང་རྒྱལ་ཁབ་གཞན་གྱི་འཐབ་ཇུས་བདེ་འཇགས་དང་ཁེ་ཕན་ལ་ཉམས་ཉེས་གཏོང་རྒྱུའི་སྐད་ཆ་དང་ལག་ལེན་གཉིས་ལ་དགག་བྱ་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཝ་ཤིང་ཊོན་ནས་རྒྱལ་ཁབ་གསུམ་གྱི་འགོ་ཁྲིད་རྣམས་ཀྱིས་མཚོ་སྲུང་སྔོན་འགོག་གི་ཐབས་ལམ་གསར་པ་གསལ་བསྒྲགས་གནང་བ་དང་། ཧྥི་ལི་པིན་ནང་ལ་རྨང་གཞིའི་འཛུགས་སྐྲུན་ལ་མ་རྩ་འཛུགས་རྒྱུ། རྒྱལ་སྤྱིའི་མི་ཆོས་དགེ་རྩའི་ལས་དོན་ལ་མཉམ་ལས་གནང་རྒྱུ་གསལ་བསྒྲགས་གནང་འདུག་ཕེ་ཊི་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གཟའ་ལྷག་པའི་དགོང་དྲོར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཕོ་བྲང་དཀར་པོར་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཁི་ཤི་དཱ་ལ་སྣེ་ལེན་གཟབ་རྒྱས་གནང་བ་དང་། རྒྱལ་ཁབ་གཉིས་དབར་འབྲེལ་ལམ་དམ་ཟབ་གནང་རྒྱུ་ཁས་ལེན་གནང་བ་དང་། དེའི་རྗེས་ལ་སྲིད་བློན་ཁི་ཤི་དཱ་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་ལྷན་རྒྱས་སར་གཏམ་བཤད་གནང་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཁི་ཤི་དཱ་མཆོག་ལ་ཕྱི་འབྲེལ་གྱི་སྣེ་ལེན་གཟབ་རྒྱས་གནང་སྟེ། ཁོང་ནི་ཨེ་ཤེ་ཡ་དང་ས་ཁུལ་གཞན་གྱི་ནང་ལ་ཐུགས་དགོངས་པ་ཟབ་རྒྱས་ཆེ་ཞིང་། དཔའ་བློ་ཁོག་དང་བབ་བརླིང་བརྟན་གསུམ་ལྡན་པའི་དབུ་ཁྲིད་ཅིག་རེད་ཅེས་བསྔགས་བརྗོད་གནང་འདུག། When Russia began its brutal invasion of Ukraine two years ago, ལོ་ངོ་2་ཀྱི་གོང་དུ་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་ཡ་ང་སྙིང་རྗེ་མེད་པའི་བཙན་འཛུལ་བྱེད་འགོ་ཚུགས་དུས། ཁོང་གིས་ཡིད་གཉིས་ཐེ་ཚོམ་མེད་པར་སྐྱོན་བརྗོད་དང་ཉེས་ཆད་བཀག་སྡོམ་གྱིས་ཨུ་རུ་སུ་གྲོགས་མེད་ཁེར་རྐྱང་དུ་ཟུར་འཇོག་གནང་བ་ཙམ་མ་ཟད། ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་བཅུ་གྲངས་ཤིག་གི་རོགས་དངུལ་མཁོ་འདོན་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ནས་འཕྲུལ་རིག་ལག་རྩལ་དང་འགོག་སྲུང་ལས་དོན་གྱི་ཁྱབ་ཁོངས་ནང་ནས་རྒྱལ་ཁབ་གཉིས་བར་གྱི་མནའ་འབྲེལ་དམག་དཔུང་གི་བཀོད་འདོམས་དང་སྟངས་འཛིན་གོ་སྒྲིག་མཁའ་དབྱིངས་ཞིབ་འཇུག་མིས་བཟོས་བཅོས་རིག་ཚད་རྡུལ་ཤུགས་རིག་གློག་འདྲེན་ཆས་གཟུགས། ནུས་ཁུངས་གཙང་མའི་རིགས་སོགས་ཀྱི་ཁྱབ་ཁོངས་ནས་མ་རྩ་འཛུགས་འཇོག་དང་མཛའ་མཐུན་འབྲེལ་ལམ་ཡར་རྒྱས་གཏང་རྒྱུ་ཡིན་པ་མ་ཟད། ལྷག་དོན་དུ་ལྷོ་རྒྱ་ནག་རྒྱ་མཚོ་ཡི་ཁུལ་དུ་མཚོ་ཐོག་དང་མཁའ་ཐོག་གི་འགོག་སྲུང་ལ་ཤུགས་སྣོན་རྒྱག་རྒྱུ་ཡི་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་སྲུང་གི་འགྲོ་གྲོན་དང་ཚན་རྩལ་གྱི་ནུས་པ་ཡར་རྒྱས་ཕྱིན་པ་དང་བསྟུན་ནས། ཉི་ཧོང་དེ་བཞིན་སྲིད་འཛིན་བྷའི་ཌེན་མཆོག་གིས་རྒྱ་ནག་གི་ས་ཁུལ་འཐབ་ཇུས་ལ་བཀག་སྡོམ་གནང་བའི་སྒྲོམ་གཞི་ཡི་ནང་གི་འཐབ་གྲོགས་གལ་འགངས་ཆེ་ཤོས་ཤིག་ཡིན་པ་རེད། ཧྥུ་མི་ཨོ་ཁི་ཤི་ད་མཆོག་གིས་ཨ་ཁོ་སི་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཤིང་། ཨ་ཁོ་སི་ནི་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ། དབྱིན་ཇི་བཅས་བར་གྱི་མཉམ་ལས་མཐུན་གྲོགས་ཀྱི་འབྲེལ་ལམ་ཞིག་ཡིན་པ་རེད། オーカスとの協力関係 ཉི་ཧོང་དང་ཨོ་ཁུ་སི་བར་གྱི་འབྲེལ་ལམ་དེ་ནི་ད་ལྟ་ད་དུང་ཐག་གཅོད་གང་ཡང་བྱས་མེད་ཀྱང་། མ་འོངས་པ་ལ་ང་ཚོས་ཨ་མི་རི་ཀ་དང་དབྱིན་ཇི། ཨོ་སི་ཁྲི་ལི་ཡ་བཅས་བར་གྱི་མཉམ་འབྲེལ་གྱི་སྒྲོམ་གཞིའི་ནང་ལ་མུ་མཐུད་ནས་མཉམ་ལས་བྱེད་ཀྱི་ཡིན། སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་གིས་ཨ་རིའི་རྒྱལ་སའི་ནང་གི་ཉི་ཧོང་གི་སེའུ་མེ་ཏོག་བརྒྱ་ཕྲག་འགའ་ཤས་བཅད་ནས་སྡོང་ཕྲུག་གསར་པ་འདེབས་འཛུགས་གནང་ཡུལ་དུ་ཆེད་ཕེབས་གནང་ཡོད་པ་དང་། སེའུ་མེ་ཏོག་གི་སྡོང་པོ་3000་ལྷག་དེ་དག་ནི་1912་ལོ་ལ་ཉི་ཧོང་གཞུང་གིས་ཨ་མི་རི་ཀ་ལ་ལེགས་སྐྱེས་སུ་ཕུལ་བ་ཞིག་ཡིན་ཞིང་། ལོ་རེའི་འཆར་ཅན་དཔྱིད་ཀ་ཡི་དུས་སུ་ཡུལ་སྐོར་སྤྲོ་འཆམ་པ་མང་པོ་སེའུ་མེ་ཏོག་གི་མཛེས་སྡུག་ལ་གཟིགས་མོ་ལ་ཕེབས་ཀྱི་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་ལ་སྲིད་འཛིན་བྷའི་ཌེན་མཆོག་གིས་ཕོ་བྲང་དཀར་པོ་ནས་ཉི་ཧོང་གི་སྲིད་བློན་མཆོག་ལ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་གནང་ཡོད་ཅིང་། གསོལ་སྟོན་ཐོག་ལ་ཚོང་དོན་དང་ལུས་རྩལ། སྲིད་དོན་བཅས་ཀྱི་ཁྱབ་ཁོངས་ཀྱི་ཆེས་མཐོ་ཡི་གནད་ཡོད་མང་པོ་སྐུ་མགྲོན་དུ་ཕེབས་ནས་སྲིད་བློན་མཆོག་ལ་ཆེ་མཐོང་དང་བརྩི་བཀུར་གྱི་རྣམ་པ་ཤུགས་ཆེན་ལྡན་ཡོད་པ་རེད། དེ་རྗེས་རེས་གཟའ་ཕུར་བུའི་ཉིན་ལ་སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་ཨ་རིའི་གྲོས་ཚོགས་སུ་ཕེབས་ནས་གྲོས་ཚོགས་གོང་འོག་ལྷན་རྒྱས་ཚོ་ལ་གཏམ་བཤད་གནང་སྟེ། གོ་ལའི་ཁྱོན་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་ཇི་སྙེད་ཅིག་གི་ཐད་ནས་ཨ་རི་གཅིག་པུ་ཡིས་ངལ་བ་ཁྱད་བསད་གནང་མི་དགོས་པར། ཉི་ཧོང་གཞུང་གིས་དམག་དོན་གྱི་ནུས་སྟོབས་ཡར་རྒྱས་བཏང་ནས་མཐུན་གྲོགས་རྒྱལ་ཁབ་ལ་དབུ་བ་དཔུང་འདེགས་གནང་རྒྱུ་དང་། ཨ་མི་རི་ཀ་བ་ཚོས་སོ་སོ་ལ་ཡིད་གཉིས་ཐེ་ཚོམ་ཟ་བའི་རྣམ་རྟོག་དོར་ཏེ་གོ་ལའི་ཁྱོན་ཡོངས་ལ་སྣེ་ཁྲིད་གནང་དགོས་པའི་སྐུལ་མ་གནང་ཡོད་པ་རེད། I detect an undercurrent of self-doubt among some Americans. ངས་ཨ་མི་རི་ཀའི་མི་འགའ་ཤས་ཀྱིས་སོ་སོ་ཡི་རྒྱལ་ཁབ་དེ་བཞིན་འཛམ་གླིང་ཐོག་ལ་གོ་བབ་ག་འདྲ་ཞིག་འཛིན་བཞིན་ཡོད་པའི་ཐད་ལ་སོ་སོ་ཡིས་སོ་སོ་ལ་ཡིད་ཆེས་བློ་གདེང་མེད་པའི་ཡིད་གཉིས་ཐེ་ཚོམ་ཞིག་ངང་ངམ་ཤུགས་སུ་ཡོད་པ་ཤེས་རྟོགས་བྱུང་། སོ་སོ་ཡིས་སོ་སོ་ལ་ཡིད་གཉིས་ཐེ་ཚོམ་ཟ་བའི་ངང་ཚུལ་དེ་འཛམ་བུ་གླིང་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པའི་སྐབས་སུ་འབྱུང་གི་ཡོད་པ་རེད། ཨ་རི་ཡི་སྣེ་ཁྲིད་དེ་མེད་ཐབས་མེད་པ་ཞིག་རེད། གལ་སྲིད་ཨ་མི་རི་ཀའི་རྒྱབ་སྐྱོར་མེད་པ་ཡིན་ན། ཡུ་ཁུ་རེན་གྱིས་རེ་བ་ཇི་ལྟར་བརྒྱབ་ཀྱང་མོ་སི་ཁོ་ཡི་གདུག་རྩུབ་ཀྱི་འོག་ནས་རྩ་གཏོར་ལ་འགྲོ་རྒྱུ་ཉག་གཅིག་རེད། ཨ་མི་རི་ཀས་མི་ཐོག་འགའ་ཤས་རིང་ལ་སྐུ་ལས་བསྐྱོན་ནས་བཙུགས་པའི་རྒྱལ་སྤྱི་ཡི་སྒྲིག་སྲོལ་དེ་ལ་འགྲན་སློང་གསར་པ་ཡོང་གི་འདུག་འགྲན་སློང་དེ་ཚོ་ནི་རིན་ཐང་ལྟ་བ་དང་གཞི་རྩའི་རྩ་དོན་སོགས་ང་ཚོ་དང་ཡོངས་སུ་ཐ་དད་ཡིན་པའི་རྒྱལ་ཁབ་ནས་ཡོང་གི་ཡོད་པ་རེད། གལ་ཏེ་འཛམ་གླིང་འདི་ལ་ཨ་མི་རི་ཀ་མེད་པ་ཡིན་ན་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དུས་ཡུན་རིང་པོ་ལ་དངོས་ཡོད་ཀྱི་དཀའ་ངལ་དེ་ལས་མང་བ་འཕྲད་རྒྱུ་ཡིན་པ་ཉག་གཅིག་རེད། རྒྱ་ནག་གིས་ད་ལྟའི་ཕྱི་ལོགས་སུ་འཛིན་བཞིན་པའི་ལངས་ཕྱོགས་དང་དམག་དོན་གྱི་བྱ་སྤྱོད་ཀྱིས། ཉི་ཧོང་གི་ཞི་བདེ་དང་བདེ་འཇགས་ཙམ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཞི་བདེ་བརྟན་ལྷིང་ལ་སྔར་བྱུང་མྱོང་མེད་པའི་ཉེན་ཁ་ཆེན་པོ་བཟོ་བཞིན་འདུག་གང་ལྟར་ཨ་མི་རི་ཀ་དང་ཉི་ཧོང་བར་གྱི་དུས་ཡུན་ལོ་ངོ་བཅུ་གྲངས་རིང་གི་མཛའ་མཐུན་གྱི་འབྲེལ་ལམ་དེ་ནི་རྒྱ་ནག་གི་བཙན་འཛུལ་འགོག་པའི་གནད་འགག་གཙོ་བོ་ཞིག་ཡིན་པ་རྒྱ་ཁྱབ་ཀྱི་ཐོག་ནས་ངོས་འཛིན་བཙན་ཐུབ་ཡོང་བཞིན་པ་དང་། སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་གིས་རེས་གཟའ་ཕུར་བུ་ཡི་ཉིན་ལ་ཨ་མི་རི་ཀ་དང་ལྷན་དུ་སྔར་ལས་ཁྱབ་རྒྱ་ཆེ་བའི་མནའ་མཐུན་གྱི་མཛའ་འབྲེལ་སྒྲིག་རྒྱུ་ཡི་གསལ་བསྒྲགས་བསྐྱངས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་ནས་ང་ཚོའི་བོད་ཁམས་གསར་འགྱུར་ནང་ཨ་ཚོགས་དགོན་པ་གནས་སྤོས་ཀྱི་འཆར་གཞིའི་སྐོར་དང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་གྱུར་པའི་སོགས་ཀྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དཀོན་མཆོག་གསུམ་པོ་ཐུགས་རྗེ་ཅན། རྒྱལ་བ་པཎ་ཆེན་གཉིས་ཀྱི་སྐུ་ཚེ་རྒྱལ་མཚན་འཛུགས་གཅིག་བརྟན་ནས། བླ་མ་ར་གྲྭ་ཚང་གི་སྐུ་ཚེ་རྒྱལ་མཚན་འཛུགས་གཅིག་བརྟན་ནས། སངས་རྒྱས་ཀྱི་བསྟན་པ་ཡུན་རིང་འཛུགས་གཅིག་དར་རེད། དྲིན་ཆེན། བརྙན་པར་འདི་ཚོ་སྤྱི་ཟླ་4་པའི་ཚེས་9་ནས་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་གི་འདུག་འདི་ཚོ་ཡིན་ན་རྒྱ་ནག་གཞུང་གིས་ཆུ་གློག་ས་ཚིགས་འཛུགས་སྐྲུན་གྱི་ཆེད་དུ་མདོ་སྨད་ཨ་ཚོགས་དགོན་པ་གནས་སྤོར་དགོས་པ་གི་བཀའ་བཏང་བ་དེ་ལ་བརྟེན་ནས་ད་ལྟའི་དུས་ཚོད་ལ་དགོན་པའི་འདུ་ཁང་དང་མཆོད་རྟེན། གྲྭ་བཙུན་གྱི་གྲྭ་ཤག་བཅས་དངོས་སུ་གཏོར་འགོ་འཛུགས་བཞིན་པ་དེ་ལ་བརྟེན་ནས་ཐག་ཉེ་ཡི་དད་ལྡན་མང་ཚོགས་ཚོ་དགོན་པ་ལ་ཡོང་ནས་ཕྱག་དང་སྐོར་བ་བྱེད་བཞིན་པ་དེ་རེད་འདུག་སྤྱིར་2022་ལོ་ལ་གཡས་འཁྱིལ་ཆུ་གློག་ས་ཚིགས་ཞེས་པ་དེ་རྒྱག་བཞིན་ཡོད་པས་ཨ་ཚོགས་དགོན་པ་གནས་སྤོར་དགོས་པའི་བཀའ་བཏང་བ་ལ་དགོན་གྲོང་གཉིས་ནས་ངོས་ལེན་བྱེད་ཀྱི་མེད་པ་དང་། དེ་ལ་འབྲེལ་ཡོད་གཞུང་འབྲེལ་མི་སྣ་སོགས་ཡོང་ནས་མི་མང་དང་གྲྭ་བཙུན་ཚོ་ལ་གོ་སྐོན་བློ་འགུག་གི་ཚོགས་འདུ་ཡང་ཡང་འཚོགས་བཞིན་པའི་གནས་ཚུལ་ཐོན་མྱོང་བ་རེད། ཡིན་ན་ཡང་དེའི་རྗེས་ཕྱི་ལོ་2023་ལོའི་སྤྱི་ཟླ་9་པའི་ཚེས་26་གི་ཉིན་ལ་ད་ལྟ་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་མཚོ་སྔོན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གི་དཔལ་ཁ་གྲོང་རྡལ་དང་ཐག་ཉེ་བའི་དཔལ་ཁ་ཕྱུགས་ར་ཅེས་པ་དེ་ལ་མཚོ་སྔོན་ཞིང་ཆེན་ཆོས་ལུགས་ལས་དོན་མི་སྣ་གཙོས་ཁུལ་དང་རྫོང་བཅས་ཀྱི་གཞུང་འབྲེལ་མི་སྣ་སོགས་ཀྱིས་ཨ་ཚོགས་དགོན་པ་གནས་སྤོར་གྱི་འཛུགས་སྐྲུན་ལས་གཞི་འགོ་བཙུགས་པའི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་ལ་རྒྱ་ནག་གཞུང་འབྲེལ་གྱིས་གསར་འགྱུར་སྤེལ་མྱོང་། སྐབས་དེར་ཨ་ཚོགས་དགོན་པའི་གནས་སྤོར་ལས་གཞི་དེ་ནི་གཡང་འཁྱིལ་ཆུ་གློག་ས་ཚིགས་ཅེས་པ་དེའི་ཐོག་ལ་ཆུ་གསོག་ཐུབ་རྒྱུའི་སྔོན་འགྲོ་དང་རྨང་གཞི་ཡིན་ཞེས་བསྒྲགས་ཡོད་པ་རེད། ད་དུང་སྐབས་དེར་ཨ་ཚོགས་དགོན་པ་གནས་སྤོར་རྒྱུ་ལ་མི་མང་དང་དགོན་པས་ཀྱང་རྒྱབ་སྐྱོར་ཐོབ་ཡོད་ཚུལ་བསྒྲགས་ཡོད། ཡིན་ན་ཡང་ཨ་ཚོགས་དགོན་བདེ་ཆེན་ཆོས་འཁོར་གླིང་ནི་ཨ་ཚོགས་མཆོག་སྤྲུལ་དཀོན་མཆོག་ཆོས་དར་མཆོག་གིས་དུས་རབས་18་པའི་ནང་ཕྱག་བཏབ་པ་དང་། ལོ་ངོ་135་ལོ་རྒྱུས་ལྡན་པའི་སྒོམ་དང་སྒྲུབ་པ་ཉམས་ལེན་བྱེད་སའི་མདོ་སྨད་ཕྱོགས་ཀྱི་དགོན་པ་སྐད་གྲགས་ཅན་ཞིག་ཡིན་པ་རེད། གནས་སྤོར་འདི་ནི་ས་ཁུལ་དེའི་སེར་སྐྱ་མང་ཚོགས་ཀྱིས་དང་ཐོག་ནས་འདོད་མོས་བྱས་ཏེ་ངོས་ལེན་བྱས་པ་ཞིག་མིན་པ་འགྲེལ་བརྗོད་བྱེད་མཁན་འདུག་ཡང་རྒྱ་ནག་གཞུང་གཉེར་གསར་ཁང་དེ་ཚོས་ཨ་ཚོགས་དགོན་པའི་གནས་སྤོར་ལས་གཞིའི་ནང་དགོན་པའི་གྲྭ་བཙུན་160་ཙམ་གྱི་སྡོད་གནས་བཟོ་སྐྲུན་དེ་ཁག་ཐེག་བྱས་ཡོད་ཚུལ་དང་། དགོན་པ་དེའི་འདུ་ཁང་དང་རྟེན་སོགས་ས་གནས་གཞུང་འབྲེལ་གྱི་རིག་དངོས་སྲུང་སྐྱོབ་ཀྱི་ནང་དུ་ཚུད་ཀྱི་མེད་པ། ད་ལྟ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་གནས་སྤོར་ལས་གཞི་ཞིག་ཏུ་ཆགས་ཡོད་ཚུལ་སོགས་བསྒྲུབས་འདུག་ཡིན་ན་ཡང་བོད་མིའི་དད་འདུན་དང་འབྲེལ་བའི་གནད་དོན་གྱི་ཐོག་ནས་བོད་མི་ཚོ་ལ་འདོད་མོས་ཡོད་མེད་སོགས་གླེང་སློང་ཅི་ཡང་བྱས་མི་འདུག་ བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་གནད་དོན་འདིའི་ཐོག་ལ། དགོན་པའི་རིག་དངོས་དང་ཤིང་ནགས་སོགས་ལ་གཏོར་བཤིག་བཏང་ནས་ཆུ་གློག་ས་ཚིགས་འཛུགས་སྐྲུན་བྱས་རྗེས། དེ་ཡིས་ས་གནས་ཀྱི་ཐོན་ཁུངས་ལ་དོན་དངོས་ཐོག་ཕན་པ་ཇི་ཙམ་ཡོད་དམ་ཞེས་དྲི་བ་ཞིག་བཏང་འདུག་གཡང་འཁྱིལ་ཆུ་གློག་ས་ཚིགས་ཅེས་པ་ནི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གི་གཡང་འཁྱིལ་སྡེ་བ་ཡོད་ས་ནས་བཞུར་བཞིན་པའི་རྨ་ཆུའི་རྒྱུག་ལམ་དུ་འཛུགས་སྐྲུན་བྱེད་བཞིན་པའི་ཆུ་གློག་ས་ཚིགས་ཅིག་ཡིན་པ་དང་། དེ་ནི་སྤྱི་ལོ་2021ལོ་ནས་འཛུགས་སྐྲུན་བྱེད་འགོ་བཙུགས་ཏེ། རྒྱ་ནག་གཞུང་འབྲེལ་དྲ་ཚིགས་ཁག་ཏུ་བསྒྲགས་པའི་ནང་། གཡང་འཁྱིལ་ཆུ་གློག་ས་ཚིགས་ནི་མཚོ་སྔོན་ཕྱོགས་ཀྱི་ཆུ་ཤུགས་གློག་འདོན་ས་ཚིགས་ཆེ་གྲས་ཀྱི་ཁོངས་ཡིན་པ་དང་། ཆེས་དེང་རབས་ཅན་གྱི་ཚན་རྩལ་བེད་སྤྱོད་བཏང་ནས་འཛུགས་སྐྲུན་བྱེད་བཞིན་ཡོད་ཚུལ་བརྗོད་འདུག་ཚེས་8ཉིན་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་ཏེ། ད་ལོའི་ཕྱི་ཟླ་3པའི་ཚེས་26ཉིན་རྔ་བ་ཀིརྟི་དགོན་པའི་ཡོངས་གྲགས་སུ་རྒན་པད་མ་ལགས་འབོད་པའི་དགེ་འདུན་པ་པད་མ་ལགས་ཀྱིས་རྔ་བ་རྫོང་ཐོག་གི་དཔའ་བོའི་སྲང་ལམ་དུ་གོང་ས་མཆོག་གི་སྐུ་པར་བཟུང་སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས། བོད་དུ་ཆོས་དད་རང་དབང་དགོས་ཞེས་སྐད་འབོད་ཀྱིས་ངོ་རྒོལ་བྱས་པའི་སྐབས། སྤྱི་བདེ་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་ད་ལྟ་ད་དུང་ཡང་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཡང་ཚེས་9ཉིན་ལ་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་བཏོན་པའི་ནང་དུ། ཟླ་བ་འདིའི་ཚེས་8ཉིན་ལ་ད་ལྟ་རྒྱ་ནག་གིས་ཆ་བགོས་བྱས་ཡོད་པའི་མངའ་རིས་མཚོ་ཆེན་རྫོང་ཁོངས་ཀྱི་བོད་མི་མིང་ལ་བསམ་གཏན་ཞུ་བ་ཁོང་ལ་མཚོ་ཆེན་རྫོང་གི་ཉེན་རྟོག་པས་གསང་བའི་ངང་ལོ་3ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ལ། འདི་ནི་ཁོང་འཛིན་བཟུང་བྱས་པ་ནས་ཟླ་བ་3གྱི་རྗེས་སུ་ནང་མི་ཚོས་ཤེས་རྟོགས་བྱུང་བ་ཅིག་ཡིན་པས། དེའི་རྗེས་ཁོང་གི་གཅུང་མོ་དཔལ་སྒྲོན་ལགས་མཚོ་ཆེན་རྫོང་ཉེན་རྟོག་ཁང་དུ་རྩད་གཅོད་བྱེད་དུ་བསྐྱོད་པའི་སྐབས་སུ། ཉེན་རྟོག་པ་དང་ཁ་རྩོད་ཤོར་བ་ལ། ཉེན་རྟོག་པས་དཔལ་སྒྲོན་ལགས་ལ་ཉེས་རྡུང་བཏང་ནས་སྨན་ཁང་དུ་སྨན་བཅོས་བྱེད་དགོས་བྱུང་ཡོད་འདུག་བསམ་གཏན་ལགས་གང་དུ་བཙོན་འཇུག་བྱས་ཡོད་མེད་དང་། དཔལ་སྒྲོན་ལགས་ད་ལྟ་དྲག་སྐྱེད་བྱུང་ཡོད་མེད་སོགས་ཀྱི་གནས་ཚུལ་སོགས་ཀྱང་ཁ་གསལ་གྱིས་ཤེས་རྟོགས་ཐུབ་ཀྱི་མི་འདུག་བོད་རང་སྐྱོང་ལྗོངས་ཞེས་པའི་དམར་ཤོག་དྲུང་ཆེ་ཝང་ཆིན་ཀྲང་ཞེས་པ་ཡིས་སྤྱི་ཟླ་4པའི་ཚེས་9ཉིན་ལ་རང་སྐྱོང་ལྗོངས་ཆོས་ལུགས་དོ་དམ་ལས་ཁུངས་ཀྱི་འགོ་ཁྲིད་ཚོགས་ཆུང་གི་ཚོགས་འདུ་ཞེས་པ་ཞིག་གཙོ་སྐྱོང་གི་ཐོག་ནས། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་ནུས་ཤུགས་ཡོད་རྒུས་སྐུལ་འདེད་གཏོང་དགོས་ཞེས་དང་། བོད་བརྒྱུད་ནང་བསྟན་གྱི་བསྟན་དོན་གསལ་འགྲེལ་ལས་དོན་གཏིང་ཟབ་སྤེལ་བ་དང་། མི་སེར་གྱིས་གོ་ཐུབ་པ་དང་ངེས་ཐུབ་པའི་སྐད་ཆའི་ཐོག་ནས། གསེར་བུམ་དཀྲུག་འདོན་སོགས་ལོ་རྒྱུས་ཀྱི་ངེས་སྲོལ་དང་ཆོས་ལུགས་ཀྱི་ཆོ་གའི་ཐོག་དྲིལ་བསྒྲགས་བྱེད་ཤུགས་ཆེ་རུ་གཏོང་བ། ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་དེ་བོད་བརྒྱུད་ནང་བསྟན་གྱི་ཁྲོད་ཁྱབ་པ་བྱེད་དགོས་ཞེས་སྐད་ཆ་ཞིག་ཐོན་འདུག་དེ་མིན་ད་དུང་ཆོས་ལུགས་དང་འབྲེལ་བའི་མི་སྣ་ངོ་ཤེས་པ་དང་གསོ་སྐྱོང་བྱེད་པ། བཀོལ་སྤྱོད་བྱེད་ཤུགས་ཆེ་རུ་བཏང་ནས། དེ་འདྲའི་ཆོས་ལུགས་མི་སྣ་དེ་ཚོ་དང་རྒྱ་ནག་དམར་ཤོག་ཚོགས་པའམ་ཏང་གི་བར་དུ་བློ་སེམས་གཅིག་མཐུན་དང་བློ་ཁ་གཅིག་མཐུན། བསམ་སྦྱོར་གཅིག་མཐུན་བཅས་ཡོང་བར་སྐུལ་འདེད་གཏོང་དགོས་ཞེས་ཀྱང་བརྗོད་འདུག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེར་རྟེན་གཞི་བྱས་པ་གཡུང་དྲུང་བོན་གྱི་བྱེས་ཀྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་དུ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་གནང་སྟེ། ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་རྩ་ཆེན་ཡོད་པའི་སྨན་རིའི་སྒྲུབ་ཆེན་དབུ་འཛུགས་གནང་ཡོད་པའི་སྐོར། བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་སིར་མོར་རྫོང་ཁོངས་ནང་དུ་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་བྱེས་ཀྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་དུ། ཞྭ་དཀར་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས། ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་རྩ་ཆེ་ཡོད་པའི་སྨན་རིའི་སྒྲུབ་ཆེན་དབུ་འཛུགས་བཀའ་དྲིན་བསྐྱངས་སོང་། གཡུང་དྲུང་བོན་གྱི་ཐུན་མོང་མ་ཡིན་པའི་སྨན་སྒྲུབ་ཆེན་མོ་འོད་གསལ་འཁྱིལ་པ་ཞེས་པ་དེ་ནི། ལོ་ངོ་སྟོང་ཕྲག་གོང་དུ་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་ལས་བྱུང་ནས་ད་བར་བརྒྱུད་པའི་རྩ་བ་མ་ཆད་པར་ཡོང་བསྡད་པ་ཞིག་རེད་འདུག་པ་དང་། ཁྱད་པར་དུ་ཡོངས་གྲགས་སྨན་རིའི་སྒྲུབ་ཆེན་ཞེས་པ་དེ་ནི་ཕྱི་ལོ་1356ལོར་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱིས་སྲོལ་བཏོད་པར་མཛད་ནས་ད་བར་སྨན་རིའི་ཁྲི་འཛིན་རིམ་བྱོན་བར་སྐུ་ཐོག་རེ་རེར་སྨན་གྱི་སྒྲུབ་ཆེན་ཐེངས་རེ་ཚོགས་སྲོལ་ཡོད་པ་ཞིག་རེད་འདུག་ད་སྨན་སྒྲུབ་འདི་གི་གྲུབ་པ་འདི་གི་བྱུང་སྟངས་འདི་སྟོན་པ་གཤེན་རབ་ཁོང་རང་གིས་མར་ལ་རིམ་པ་བཞིན་བརྒྱུད་ནས། དེའི་ནང་ལ་དེ་ནས་ཁོ་ཡི་དམ་ཕྱི་ནང་གསང་གསུམ་མང་པོ་ཅིག་དེའི་ནང་ནས་ཡི་དམ་དེ་ལ་ཁྲོ་བོ་གི་སྨན་སྒྲུབ། ཕུར་པ་གི་སྨན་སྒྲུབ། སྤྱི་བཏང་གི་སྨན་སྒྲུབ། གཞུང་རང་རང་སོ་སོ་གི་སྨན་སྒྲུབ་ཅིག་སྒྲུབ་སྟངས་ཀྱི་ཆོ་ག་ཕྱག་ལེན་མི་འདྲ་བ་དེ་འདྲ་མང་པོ་ཅིག་ཡོད་རེད། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་དུ་ཆིབས་བསྒྱུར་གནང་ཡོད་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རྒྱལ་བ་སྨན་རི་བ་ཁྲི་འཛིན་34པ་མཆོག་ནས་ཁྲི་འཛིན་གྱི་ཐུགས་ཁུར་བཞེས་ནས་ད་བར་འདས་པའི་ལོ་5ལྷག་གི་དུས་ཡུན་དེའི་རིང་ལ། བོད་ཕྱི་ནང་གཉིས་སུ་ཞྭ་དཀར་བསྟན་པའི་འཛིན་སྐྱོང་སྤེལ་གསུམ་འཐུས་ཤོར་མེད་པར་གནང་བར་དགའ་སྤོབས་ཆེན་པོས་ཐུགས་རྗེ་ཆེ་ཞུ་གསུངས་པ་དང་། སྐྱབས་རྗེ་སྨན་རིའི་ཁྲི་འཛིན་སྐུ་གོང་མ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་སོགས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། ང་ཚོ་བོད་མི་ཡོངས་ནས་སྔར་བཞིན་དམ་ཆོས་འོ་ཆུ་གཅིག་སྒྲིལ་གྱི་དཔེ་ལྟར། ཚང་མ་འཆམ་མཐུན་མིག་དཔེ་འོས་པ་ཞིག་གནང་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་པ་གསུང་བཤད་གནང་སོང་། ད་ག་ནང་བཞིན་གྱི་བོད་ཕྱི་ནང་རེད། ཨ་ནི་གདན་ས་འདིས་མཚོན་པའི་གི་ཨ་ནི་གཙོ་བོ་ཞྭ་དཀར་བོན་གྱི་བསྟན་པའི་གི་བཤད་སྒྲུབ་འཛིན་སྐྱོང་གི་ཐོག་ལ་ཡང་འཐུས་ཤོར་མེད་པ་དཔེ་གང་ལེགས་འདྲ་བོ་དེ་འདྲ་བྱུང་སོང་། དེ་འདི་དམིགས་བསལ་གྱི་དེ་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་དགའ་སྤོབས་ཆེན་པོ་བྱུང་ཟེར་ནས། སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་གཞུང་གི་ཁྲལ་འབབ་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་ལགས་ཀྱིས། ཁོང་དེ་རིང་སྨན་རི་དགོན་དུ་ཆོས་ཕྱོགས་ཀྱི་ལས་རིམ་རྩ་ཆེ་དེ་འདྲ་ཞིག་ཏུ་ངོ་བཅར་ཐུབ་པར་དགའ་ཚོར་བྱུང་བ་གསུངས་པ་དང་། དུས་ཚིགས་དེའི་ཐོག་ནས་བོད་མི་སྐྱབས་བཅོལ་བ་རྣམས་ནས་འདས་པའི་ལོ་ངོ་60ལྷག་གི་དུས་ཡུན་དེའི་རིང་ལ་དཀའ་སྡུག་ག་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་དང་སྡུག་རུས་ཆེན་པོས་རང་གི་སྐད་དང་ཡི་གེ་ ཆོས་དང་རིག་གཞུང་མིག་དཔེ་འོས་པ་ཞིག་གནང་ཡོད་པ་ལ་བསྔགས་བརྗོད་གནང་སོང་། संस्कृति को, अपनी वेशभूषा को, अपनी भाषा को और अपने धर्म को जो है आज तक आपने संजोए कर रखा है, ये बहुत बड़ी बात है। བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་དུ་འཚོགས་བཞིན་པའི་སྨན་རིའི་སྒྲུབ་ཆེན་འདིའི་ཆེད་དུ། འདས་པའི་ལོ་ངོ་གསུམ་བཞི་དེའི་རིང་ལ། སྨན་སྒྲུབ་ཀྱི་རྒྱུ་ཆ་སྨན་སྣ་མི་འདྲ་བ་35000་ཙམ་མཁོ་སྒྲུབ་གནང་འདུག་པས། དེའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་རེད་འདུག། དེ་འདྲའི་གི་ཐོག་ནས་སྔགས་དང་རྫས་དང་ཏིང་ངེ་འཛིན་དང་ལྡན་པའི་གི་བཀའ་ཡི་ནུས་མཐུ་གིས་སྨན་སྒྲུབ་འདི་ལ་བྱིན་རླབས་ཞུགས། ཕྱི་ལོ་1969་ལོར་ཕྱག་བཏབ་པའི་དཔལ་གཤེན་བསྟན་སྨན་རི་དགོན་གྱི་ཁྱབ་ཁོངས་སུ་ད་ལྟའི་ཆར་དགེ་བཙུན་གྲངས་600་ཙམ་ཡོད་འདུག་པ་དང་། རྒྱལ་བ་སྨན་རི་བའི་སྨན་སྒྲུབ་ཆེན་མོ་འོད་གསལ་འཁྱིལ་བ་ཉིན་གྲངས་18་ཀྱི་མཛད་རིམ་ལྟར་ན། སང་ཉིན་ནས་དད་ལྡན་སེར་སྐྱ་མང་ཚོགས་ལྷན་འཛོམས་ཀྱིས་ས་སློང་སེར་སྦྲེང་ལ་ཕེབས་རྒྱུ་དང་། དེ་ནས་རིམ་པས་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་མཆོག་ནས་སྤྱི་བཤགས་གནམ་ལོ་གཉིས་ཀྱི་དངོས་གཞིའི་བཀའ་དབང་བསྩལ་རྒྱུ་སོགས་ཆོས་ཕྱོགས་ཀྱི་ལས་རིམ་མུ་མཐུད་ནས་འདུག། གཡུང་དྲུང་བོན་གྱི་བྱེས་ཀྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དེ་ནས་ཨ་མི་རི་ཀའི་གཞུང་གི་དཔོན་རིགས་ཀྱིས་རིང་མིན་ཨི་རན་གྱིས་ཨི་ཟི་རལ་ལ་འཁོན་ལན་རྒོལ་རྡུང་སློག་རྒྱུ་ཉེན་ཁ་ཆེན་པོ་ཡོད་རེད་ཅེས་བརྗོད་ཡོད་པ་དང་། ཡང་ཨི་ཟི་རལ་གྱིས་ཀྱང་གནས་སྟངས་གང་འདྲ་ཞིག་འཕྲད་ཀྱང་ཡ་ལན་ནན་པོ་སློག་རྒྱུ་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གཞུང་གི་དཔོན་རིགས་ཚོས་ཡོང་རྒྱུ་བསྡད་པའི་ཉི་མ་ཁ་ཤས་ནང་ལ་དཀྱིལ་ཤར་མངའ་ཁུལ་ནང་གི་ཨི་ཟི་རལ་གྱིས་དབང་བའི་ས་ཁང་ལ་དམིགས་ནས། ཨི་རན་གྱི་རྒོལ་རྡུང་ཡ་ལན་སློག་རྒྱུ་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་བརྡ་བཏང་ཡོད་པ་རེད། དེ་ཡང་ཁོང་ཚོས་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བརྒྱུད་གཏོར་རྒོལ་གཏོང་སྲིད་པ་རེད་ཅེས་བརྗོད་འདུག། བདུན་ཕྲག་སྔོན་མར་སི་རི་ཡར་ཡོད་པའི་ཨི་རན་གྱི་ཡན་ལག་གཞུང་ཚབ་ཁང་ལ་རྒོལ་རྡུང་ཕོག་པའི་སྐབས་ལ་དམག་སྤྱི་གཉིས་བསད་པར་བརྟེན་ཨི་རན་གྱིས་འཁོན་ལན་སློག་རྒྱུ་ཁས་བླངས་ཡོད་པ་རེད། ཨི་ཟི་རལ་གྱིས་དེར་འགན་འཁུར་ལེན་མེད་ཀྱང་། ཨ་རིའི་རྒྱལ་སྲུང་ལྷན་ཁང་གི་མཁའ་དབྱིངས་ཐོག་ནས་རྒོལ་རྡུང་གཏོང་མཁན་ནི་ཨི་ཟི་རལ་གྱིས་བཏང་པ་རེད་ཅེས་བརྗོད་ཡོད། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་གལ་སྲིད་ཨི་རན་གྱིས་རྒོལ་རྡུང་གཏོང་ན་ཡ་ལན་ནུས་པ་ཆེན་པོ་སློག་རྒྱུ་ཡིན་ཅེས་ཉེན་བརྡ་བཏང་འདུག། རྒྱུན་དུ་ཨི་རན་གྱིས་དཀྱིལ་ཤར་དུ་གསོ་སྐྱོང་བྱས་པ་ཧེ་ཟི་བོ་ལ་ལྟ་བུ་འབྲེལ་ཡོད་དྲག་སྤྱོད་ཚོགས་པ་བེད་སྤྱོད་བཏང་སྟེ་གཏོར་རྒོལ་གཏོང་གི་ཡོད། འོན་ཀྱང་ཨ་རིའི་གསར་ལམ་ཞིག་ལ་རྒྱལ་སྲུང་ལྷན་ཁང་གི་ལས་བྱེད་ཀྱིས་ད་ཐེངས་ཨི་རན་གྱིས་རང་ཁོངས་དམག་མིར་ལས་འགན་དེ་སྤྲད་སྲིད་པ་རེད་ཅེས་བརྗོད་འདུག། སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་ཡོད་པ་ནན་བརྗོད་གནང་འདུག། As I told Prime Minister Netanyahu, ངོས་ཀྱིས་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ཞུས་པ་ལྟར། ཨི་སི་རལ་གྱི་བདེ་འཇགས་ལ་ཨི་རན་དང་ཁོང་ཚོའི་འབྲེལ་ཡོད་ཀྱི་ཉེན་ཁ་བཟོ་ཚེ། ཨ་རིའི་རྒྱབ་སྐྱོར་ཁས་ལེན་ནི་བརྟན་པོ་ཡིན། བསྐྱར་དུ་ཞུ་རྒྱུར་རྒྱབ་སྐྱོར་བརྟན་པོ་ཡོད་ཅེས་གསུངས་འདུག། ཉེ་དུས་སྲིད་འཛིན་བྷའི་ཌེན་གྱིས་སྲིད་བློན་ནེ་ཐན་ཡ་ཧུ་ཡིས་གྷ་ཟ་རུ་དམག་འཐབ་བྱེད་སྟངས་ལ་ནོར་འཁྲུལ་བྱུང་ཡོད་པ་གསུངས་པའི་རྗེས་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད། སྲིད་བློན་ནེ་ཐན་ཡ་ཧུ་ཡིས་གྷ་ཟ་ནང་དམག་བརྒྱབ་བཞིན་པའི་སྐབས་འདིར་ས་ཆ་གཞན་ལ་གནས་སྟངས་ཇི་བྱུང་ལ་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་ཉེ་ཆར་ཨི་ཟི་རལ་ལྷོ་ཕྱོགས་ཀྱི་གནམ་དམག་རྟེན་གཞིར་ཕེབས་པའི་སྐབས་ལ་གསུངས་འདུག། אמרתי שאנחנו בימים מאתגרים. ང་ཚོས་གྷ་ཟ་ནང་དམག་གི་ནུས་ཤུགས་ཡོད་ཚད་ཐོག་ནས་དམག་བརྒྱབ་བཞིན་ཡོད། ང་ཚོ་དུས་ཚོད་ཁག་པོ་བརྒྱུད་བསྡད་ཡོད། དེ་དང་དུས་མཚུངས་ང་ཚོའི་བཙོན་པ་གློད་གྲོལ་ཡོང་རྒྱུར་འབད་བརྩོན་བྱེད་བཞིན་ཡོད། དེ་ག་ནང་བཞིན་ང་ཚོའི་ཁྱབ་ཁོངས་གཞན་ལ་གནས་སྟངས་གང་འདྲ་ཆགས་མིན་ལ་གཞིགས་ནས་གྲ་སྒྲིག་བྱེད་བཞིན་ཡོད། ང་ཚོའི་རྩ་འཛིན་ནི་ལས་སླ་པོ་ཡིན། སུ་ཞིག་གིས་ང་ཚོར་གནོད་སྐྱེལ་ན་ང་ཚོས་ཁོང་ཚོར་གནོད་སྐྱེལ་རྒྱུ་ཡིན་ཅེས་བརྗོད་འདུག། ཉེ་ཆར་ཨི་ཟི་རལ་གྱིས་གྷ་ཟར་རྒོལ་རྡུང་བཏང་པའི་སྐབས་ལ་ཧ་མ་སི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡ་ཡི་བུ་གསུམ་དང་ཚ་བོ་ཚ་མོ་བཞི་བསད་ཡོད་པ་རེད། ཧ་ནི་ཡ་ཁ་ཏར་ནང་སྐྱབས་བཅོལ་ལ་སྡོད་ཀྱི་ཡོད་པ་དང་། ཁོ་རང་གིས་ཨལ་ཨག་ས་བརྙན་འཕྲིན་ལ་ཁོང་གི་བུ་སྤུན་གྱི་མོ་ཊར་ཨི་ཟི་རལ་གྱི་མཁའ་ཐོག་ནས་མི་མེད་གནམ་གྲུ་བརྒྱུད་ནས་རྒོལ་རྡུང་བཏང་འདུག་ཅེས་བརྗོད་ཡོད། ད་དུང་ཨི་ཟི་རལ་དང་ཧ་མ་སི་དབར་མེ་འཕེན་མཚམས་འཇོག་གི་གྲོས་མོལ་ནས་གྲུབ་འབྲས་སོན་ཁག་ཏུ་འགྲོ་སྲིད་པའི་གནས་ཚུལ་ཞིག་ལ། ཧ་མ་སི་ཕྱོགས་ནས་མི་གཏའ་གློད་གྲོལ་གྱི་གན་རྒྱའི་ནང་མིང་ཐོ་ཡོད་པའི་ཨི་ཟི་རལ་གྱི་བཙོན་པ་40་གང་དུ་ཡོད་མེད་རྩད་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར་ཡོད་པར་བརྟེན། བཙོན་པ་མང་པོ་གསོན་པོར་ལྷག་མེད་པའི་བློ་འཚབ་ཆེ་རུ་ཕྱིན་ཡོད་པ་རེད། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཕྲུ་གུའི་ཆེད་དུ་ཛ་དྲག་མ་དངུལ་ལས་ཁུངས་ཡུ་ནི་སེꯐ་གིས་མོ་ཊ་གཅིག་གྷ་ཟ་ལྷོ་ཕྱོགས་ནས་བྱང་ཕྱོགས་ལ་འཛུལ་རྒྱུ་སྒུག་པའི་སྐབས་ལ། ཉེ་འཁྲིས་ལ་མེ་མདའ་བརྒྱབ་པའི་སྐབས་ལ་མོ་ཊར་མདེའུ་ཕོག་པ་དང་མེ་ཤོར་ཡོད་པ། དེའི་ནང་ཡོད་པའི་རྒྱལ་ཚོགས་ཀྱི་ལས་བྱེད་ཊེས་ཨིན་གྷི་རམ་གྱིས་གྷ་ཟ་ནང་ལས་ཀ་བྱེད་རྒྱུ་ནི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་གསལ་པོ་ཆགས་ཡོད་རེད་ཅེས་བརྗོད་འདུག། དོན་རྐྱེན་དེ་མ་བྱུང་ཙམ་གྱི་སྔོན་ལ། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་གྷ་ཟ་ནང་རོགས་རམ་ཕོན་ཆེན་པོ་གཏོང་རྒྱུའི་འཆར་གཞི་བཏིང་གི་ཡོད་པ་དང་། ཐག་གཅོད་དེ་བྱེད་རྒྱུར་ཨ་མི་རི་ཀས་གནོན་ཤུགས་བསྐྱལ་ཡོད་རེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་གསར་འགྱུར་ལས་རིམ་ཡིན། ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཉེ་ཆར་ཡུ་རོབ་གྲོས་ཚོགས་སུ་བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་དབུ་འཛུགས་གནང་འདུག། ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་སླེབས་གྲབས་ཡོད་པའི་སྐབས་འདིར། EU4Tibet.org་ཞེས་པ་དྲ་ཚིགས་དེ་ནི་བོད་མིའི་ཐོབ་ཐང་དང་རང་དབང་སྐོར་ཞུ་གཏུག་གནང་མཁན་ཚོགས་པ་རྣམས་ཀྱིས་ལོ་འདིའི་ཡུ་རོབ་གྲོས་ཚོགས་འཐུས་མིའི་འོས་བསྡུ་དང་བསྟུན། འོས་མི་རྣམས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཁས་ལེན་ཐོབ་ཐབས་གནང་རྒྱུ་དང་། བོད་སྐོར་བཞེངས་ཕྱོགས་ག་འདྲ་འཛིན་གྱི་ཡོད་པ། ཆབ་སྲིད་ཚོགས་པ་རྣམས་ལ་དྲི་བ་གཏོང་བ་སོགས་ནང་དོན་རྣམས་དྲ་རྒྱར་འགོད་སའི་གླེང་སྟེགས་བཟོ་རྒྱུ་ཡིན་པ་རེད། ལས་འགུལ་དེ་ནི་སྦྲ་སེལ་སྐུ་ཚབ་དོན་གཅོད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་ལོན་ཌོན་དང་ཇི་ནི་ཝའི་སྐུ་ཚབ་དོན་གཅོད་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་ཁག་གིས་ཡུ་རོབ་གྲོས་ཚོགས་ནང་བོད་དོན་ལ་རྒྱབ་སྐྱོར་མུ་མཐུད་དུ་ཐོབ་རྒྱུའི་འབད་བརྩོན་བྱེད་རྒྱུའི་ལས་གཞི་གསར་པ་རེད་འདུག། ཉི་ཧོང་གྲོས་ཚོགས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་ཆུང་གིས་གདན་འདྲེན་ཞུས་པ་ལྟར། ཨ་རྒྱ་རིན་པོ་ཆེ་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པར་རྒྱ་ནག་གི་དབང་སྒྱུར་འོག་ལ་བཞུགས་པའི་སྐུ་ཚེའི་ཉམས་མྱོང་དང་། བོད་ནང་ཆོས་དད་རང་དབང་ལ་དམ་དྲག་འབྱུང་བཞིན་པའི་སྐོར་སྙན་སེང་ཞུས་འདུག། རིན་པོ་ཆེ་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པར་རྒྱ་ནག་གིས་བོད་ཇི་ལྟར་བཙན་འཛུལ་བྱས་པའི་སྐོར་དང་། དགོན་པ་ཁག་གཏོར་བཤིག་བཏང་པའི་སྐོར། ྋགོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་ཡང་སྲིད་རིན་པོ་ཆེ་མཆོག་རྒྱ་ནག་གིས་བཙན་ཁྲིད་བྱས་པའི་བྱུང་རིམ་སྐོར་སོགས་གསུངས་འདུག། ཉི་ཧོང་སྐད་དུ་བསྒྱུར་བའི་རིན་པོ་ཆེའི་མཛད་རྣམ་ཕྱག་དེབ། Surviving the Dragon ཞེས་པ་དེ་གྲོས་ཚོགས་འཐུས་མི་རྣམ་པར་ཕུལ་འདུག། གཏམ་བཤད་ལས་རིམ་ཐོག་ལ་ཉི་ཧོང་སྐུ་ཚབ་དོན་གཅོད་ཚེ་དབང་རྒྱལ་པོ་ཨརྱ་ལགས་དང་། སློབ་དཔོན་ཨ་ཀི་ར་ཨོ་ནོ་སོགས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། ཁ་སང་ཝེ་ཏི་ནམ་གྱི་ཁྲིམས་ཁང་ཞིག་གིས་ས་ཁང་ཚོང་ལས་ཁང་ཆེ་ཤོས་ཀྱི་བདག་པོ་མིང་ལ་ཁྲོང་མེ་ལན་གྱིས་ཨ་རིའི་དངུལ་ལ་བསྒྱུར་ན་ཐེར་འབུམ་12དང་ཕྱེད་ཀ་ཙམ་གྱི་རྒྱལ་ཁབ་ནང་དངུལ་དང་འབྲེལ་བའི་ལྐོག་གཡོ་དང་ཁྲིམས་འགལ་གྱི་ཉེས་པ་བསགས་པར་སྲོག་ཐོག་ཉེས་ཆད་གཏོང་རྒྱུའི་ཐག་གཅོད་བྱས་པའི་སྐོར་ཝེ་ཏི་ནམ་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་འདུག། ཝེ་ཏི་ནམ་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་ངུ་ཡན་ཕུ་ཁྲོང་གིས་ལྐོག་ཟ་རུལ་སུངས་རྩ་མེད་བཟོ་རྒྱུ་ཁས་བླངས་ནས་ལོ་ཤས་ཕྱིན་པའི་རྗེས་ལ། ཚོང་བདག་ལན་གྱི་གྱོད་དོན་ནི་དེའི་གྲུབ་འབྲས་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཁ་སང་ཡུ་ཀེ་རེན་གྱི་སྲིད་བློན་ཌེ་ནིས་སི་མི་ཧལ་གྱིས་ཡུ་ཀེ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་སི་ལོ་ཝཱཀ་གི་སྲིད་བློན་རོ་བར་ཧྥི་ཀོ་དང་མཉམ་འབྲེལ་གནང་རྒྱུའི་གྲོས་མཐུན་ཞིག་ལ་ས་རྟགས་བསྐྱོན་འདུག། དེ་སྔོན་སྲིད་བློན་ཧྥི་ཀོ་ཡིས་ཨུ་རུ་སུ་དང་མཐུན་གྲོགས་ཆེ་བ་བྱེད་ཀྱི་ཡོད་པའི་མཐོང་ཚུལ་ཡོད་པ་ནས། ཁ་སང་ཁོང་གིས་ཡུ་ཀེ་རེན་གྱི་དམག་འཁྲུག་ནི་ཞི་བའི་ཐབས་ལམ་སྒོ་ནས་ཐག་གཅོད་བྱེད་དགོས་པ་དང་། ཡུ་ཀེ་རེན་གྱི་མངའ་ཁོངས་བདག་དབང་ལ་སྲུང་བརྩི་ཞུ་དགོས་ཀྱི་རེད་གསུངས་པ་མ་ཟད། ཡུ་ཀེ་རེན་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཆགས་རྒྱུར་རྒྱབ་སྐྱོར་གནང་ཡོད་པ་རེད། སྲིད་བློན་གྱི་མཐུན་ཕྱོགས་ཕི་ཊར་ཕེ་ལེ་གྷི་རི་ནི་ནི་འདས་པའི་གཟའ་མཇུག་ལ་སི་ལོ་ཝཱཀ་གི་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ། ཁོང་གིས་དེ་སྔོན་ཡུ་ཀེ་རེན་གྱི་མངའ་ཁོངས་བདག་དབང་སྐོར་ལ་དོགས་འདྲི་བྱས་ཡོད་པ་རེད། ཡང་འབར་མའི་ཤར་ཕྱོགས་ཀྱི་གྲོང་སྡེ་མེ་ཡ་ཝ་ཏི་རུ་ཡོད་པའི་དམག་སྒར་ཡན་ལག་མཐའ་མ་དེ་ཁ་རན་མི་རིགས་ཀྱི་འཇབ་དམག་ཚོས་བཙན་བཟུང་བྱས་ཡོད་པ། འཇབ་དམག་རང་ངོས་ནས་བརྗོད་ཡོད་པ་དེ་བདེན་པ་ཡིན་ན། འབར་མ་དང་ཐའི་ལེན་དབར་ཚོང་རྒྱག་ས་གཙོ་བོ་མེ་ཡ་ཝ་ཏི་གྲོང་སྡེའི་འཇབ་དམག་གིས་བཙན་བཟུང་བྱེད་རྒྱུ་ལས་སླ་རུ་ཕྱིན་ཡོད་པ་རེད། རྒྱལ་ཡོངས་ཁ་རན་མཐུན་ཚོགས་ཀྱིས་དྲག་པོའི་འཇབ་དམག་ཚོགས་པ་དང་དམངས་གཙོར་རྒྱབ་སྐྱོར་གྱི་དྲག་པོའི་ཤོག་ཁག་དང་མཉམ་དུ་གཞུང་དམག་གི་ཡན་ལག་དེ་ཕམ་ཉེས་བཏང་ཡོད་པ་བརྗོད་ཡོད། འདས་པའི་ཟླ་བ་ལྔ་ཡི་རིང་ལ་གཞུང་དམག་གིས་བྱང་ཕྱོགས་དང་ནུབ་ཕྱོགས་ཁུལ་གྱི་དམག་སྒར་ཤོར་བ་དང་ས་མཚམས་ལྟ་སྲུང་གི་དབང་ཆ་ཤོར་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.comདང་ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་གི་བརྒྱུད་ནས་ང་ཚོའི་ལས་རིམ་སྣ་ཚོགས་གསན་གཟིགས་གནང་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།